ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་རྒྱབ་སྐྱོར་གནང་ཚང་མ་ཐུགས་རྗེ་གནང་བཀའ་དྲིན་ཆེ། དེ་རིང་འདི་ལ་ངས་གྲོས་ཁོང་ཚོ་གི་ཨ་ནི་བོད་སློབ་གྲྭ་ཀོན་ཕ་རེན་སི་དང་ནོར་བོད་སློབ་གྲྭ་ག་ཅིག་དེ་རིང་ཨ་ནི་ང་ཚོ་ག་ག་དཀྲུག་དཀྲུག་འགྲོ་ཚོད་རེད། ཨ་ནི་ཕན་འདི་ཟ་ཡ་རེད། ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། བོད་སློབ་གྲྭ་ལ་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ཕེབས་རོགས་གནང་། ཨེ་ཌེ་རེ་སི་དེ་ལ་བཞག་ཡ་ཡིན། དེ་རིང་རེད། དེ་རིང་ཉིན་མོ་འདི་རེད། སྐུ་མཁྱེན་གང་གང་མང་མང་ཕེབས་རོགས་གནང་། ཚང་མ་ལ། གང་མང་མང་ཕེབས་རོགས་གནང་ལབ་ཡིན། ཚང་མ་ཨ་ནི་སྐུ་མཁྱེན་ཨ་ནི་ང་ཚོར་རྒྱབ་སྐྱོར་གནང་རོགས་གནང་། ཁ་ལག་དང་ཚང་མ་ཡོད་རེད། ཁ་ལག་སྒོར་གཞས་ཚང་མ་ཡོད་རེད། ཨ་ནི་ཚང་མ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཡ་ཡ། ཨ་ནི་ཚང་མ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ཕ་གིར་ཡོད་མཁན་འདི་ཚོ་ང་ཚོ་ཕར་ལ་ཐུག་གོ། ཡ་ཡ།